ཧོང་ཀོང་གི་ཁྲིམས་བཟོ་ལྷན་ཚོགས་ཀྱིས་གཟའ་མིག་དམར་གྱི་ཉིན་ངོ་རྒོལ་བྱེད་མཁན་གཅིག་ཀྱང་མ་བྱུང་བར་འཛམ་གླིང་གང་ས་ནས་དོ་སྣང་བྱེད་བཞིན་པའི་རྒྱལ་ཁབ་བདེ་འཇགས་ཁྲིམས་འཆར་ལ་ཆོག་མཆན་བཀོད་པ་དང་། ཕྱི་ལོགས་ཀྱི་ལྟ་དཔྱོད་པ་རྣམས་ཀྱིས་དམིགས་བསལ་ས་ཁུལ་གྱི་སྲིད་གཞུང་དེ་ཡིས་ནི་པེ་ཅིང་གི་བཀའ་བཀོད་ལྟར་ཧོང་ཀོང་གི་རང་དབང་ལ་སྔར་ལྷག་གིས་དམ་དྲག་བྱ་རྒྱུ་ཡིན་པའི་སེམས་ཁྲལ་བྱས་པ་རེད། རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་སྲོལ་ཡིག་ཏུ་འབོད་པ་དེ་གི་ཁྲིམས་འཆར་འདི་ནི་གཞི་རྩའི་ཁྲིམས་ཡིག་གི་དོན་ཚན་23པའི་རྒྱལ་ཁབ་བདེ་འཇགས་དང་འབྲེལ་ཡོད་ཀྱི་དོན་ཚན་ཁག་གི་གཏན་འབེབས་ལ་གཞི་བཅོལ་ཡོད་པ་དང་། རྒྱལ་ཁབ་ལ་ངོ་ལོག་དང་ངོ་ལོག་ཟིང་འཁྲུག་ངོ་ལོག་ཟིང་འཁྲུག་ལ་སྐུལ་འདེད། རྒྱལ་ཁབ་ཀྱི་གསང་བ་རྐུ་འཁྱེར། གསང་ཉུལ། གཏོར་བརླག་གཏོང་བ། ཕྱི་རྒྱལ་ནས་ཐེ་ཇུས་ཞེས་འབོད་པའི་ལས་དོན་དེ་རིགས་ལ་རྡུང་རྡེག་གཏོང་རྒྱུ་དམིགས་ཡུལ་དུ་བཟུང་ཡོད་པ་ཞིག་ཡིན་པ་དང་། ཧོང་ཀོང་མི་དམངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་སྔར་ལྷག་གིས་དམ་དྲག་བྱ་རྒྱུ་ཡིན་པ་རེད། 今日係香港 དེ་རིང་ནི་ཧོང་ཀོང་གི་ལོ་རྒྱུས་ལྡན་པའི་ཉིན་མོ་ཞིག་ཡིན་པ་དང་། འདི་ནི་ཧོང་ཀོང་གིས་ལོ་26དང་ཟླ་བ་8། ཞག་19གི་རིང་ལ་རེ་སྒུག་བྱས་པའི་ཉིན་མོ་དེ་ཡིན་ཟེར། ཧོང་ཀོང་གི་ཁྲིམས་བཟོ་ལྷན་ཁང་དུ་ཁྱོན་བསྡོམས་དན་རྟགས་90ཐམ་པ་ཡོད་པ་དང་། ད་ལྟ་དན་རྟགས་དེ་དག་ལས་མང་ཤོས་ནི་རྒྱ་ནག་གུང་ཁྲན་ཏང་ལ་དགའ་ཞེན་བྱེད་མཁན་གྱིས་ཟིན་ཡོད་པ་དང་། ཁྲིམས་ཡིག་འདི་ནི་བདུན་འདི་གི་གཟའ་སྤེན་པའི་ཉིན་ནས་བཟུང་སྟེ་ལག་བསྟར་བྱ་རྒྱུ་ཡིན་པ་རེད། ཁྲིམས་ལུགས་འདི་ལ་རྡོག་རྫིས་བྱས་པའི་མི་སྣ་ལ་གལ་སྲིད་ཉེས་པ་བབས་ཚེ་ལོ་7ནམ་དེ་གི་ཡན་ལ་བཙོན་འཇུག་ཁྲིམས་ཐག་གཅོད་རྒྱུ་ཡིན་པ་དང་། ཉེས་ཆད་ལྗིད་ཤོས་དེ་ནི་ཚེ་གང་བོར་བཙོན་འཇུག་བྱ་རྒྱུ་དེ་ཆགས་ཡོད་པ་རེད། རྟོག་ཞིབ་པ་རྣམས་ཀྱིས་ཁྲིམས་ལུགས་གསར་བ་འདི་ཡིས་ཧོང་ཀོང་སྤྱི་དམངས་ཀྱི་རང་དབང་འཕྲོག་ལེན་བྱེད་ཀྱི་ཡོད་པ་དང་། དེ་ནི་1997ལོར་རྒྱ་ནག་གཞུང་གིས་གླིང་ཕྲན་དེ་དབྱིན་ཇིའི་ལག་ནས་རྩིས་ལེན་བྱས་པའི་ལོ་50ཐམ་པ་རིང་འགྱུར་བ་གཏོང་རྒྱུ་མིན་ཞེས་ཁས་ལེན་བྱས་པ་དེ་ལ་རྡོག་རྫིས་བྱས་པར་མཐོང་གི་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེས་མཐོའི་ལྷན་ཚོགས་ཀྱི་འགན་འཛིན་ཊར་ཁི་ཡིས། ཁྲིམས་ཡིག་ཆེན་པོ་འདི་འདྲ་ཞིག་དུས་ཚོད་ཐུང་ཐུང་ཞིག་གི་ནང་དུ་གཏན་འབེབས་བྱས་པ་དེ་ལ་བློ་འཚབ་ཡོད་པ་དང་། དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འབྲུ་དོན་དང་མཐུན་མིན་གྱི་ཐེ་ཚོམ་ཡོད་ཅེས་བརྗོད་ཡོད། ཧོང་ཀོང་སྲིད་གཞུང་གིས་ཕྱི་ཟླ་3པའི་ཚེས་8ཀྱི་ཉིན་གཞི་ནས་ཁྲིམས་འཆར་དེ་ཁྲིམས་བཟོ་ལྷན་ཁང་ལ་ཕུལ་བ་དང་། ཧོང་ཀོང་ཡོངས་སུ་ཟླ་བ་གཅིག་གི་རིང་མི་མང་གི་བསམ་ཚུལ་བསྡུ་ལེན་བྱེད་ཁུལ་བྱས་པར་བཤད། ཧོང་ཀོང་གཞུང་གིས་ཁྲིམས་བཟོ་ལྷན་ཚོགས་ལ་གང་མགྱོགས་ཐག་གཅོད་བྱེད་དགོས་པའི་གནོན་ཤུགས་སྤྲད་དེ། ཁ་སང་གཟའ་མིག་དམར་ཉིན་གང་མགྱོགས་ངང་གཏན་འབེབས་གནང་བ་རེད། ཁྲིམས་ཡིག་འདི་གི་ནང་དུ་རྒྱལ་ཁབ་ཀྱི་བདེ་འཇགས་དང་ཉེས་མིང་སྣ་ཚོགས་ཤིག་བཀོད་ནས་དོགས་གཞི་ལ་ཁྲིམས་གཏུག་བྱེད་ཆོག་པར་མ་ཟད། ཧོང་ཀོང་སྲིད་གཞུང་དང་ཉེན་རྟོག་མི་སྣས་ཉེས་ཅན་དུ་བརྩི་བའི་མི་སྣ་ནི་ཧོང་ཀོང་ཕྱི་ལོགས་ནས་འཛིན་བཟུང་བྱས་ཆོག་པ་བཀོད་ཡོད། ཧོང་ཀོང་དུ་2003གི་ལོར་ཁྲིམས་འཆར་དེ་ངོ་སྤྲོད་བྱས་པའི་སྐབས་སུ་མི་ས་ཡ་ཕྱེད་ཀ་ཙམ་གྱིས་རྔམ་སྟོན་ཁྲོམ་སྐོར་བྱས། དེ་ནི་2019ལོར་པེ་ཅིན་གྱིས་རྒྱལ་ཁབ་བདེ་འཇགས་ཁྲིམས་ཡིག་ཅེས་པ་བཙན་འགེལ་བྱས་པར་བརྟེན། ཧོང་ཀོང་མི་མང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཐོབ་ཐང་གི་ཆེད་དུ་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་བྱས། ངོ་རྒོལ་ལས་འགུལ་གྱི་འགོ་ཁྲིད་མང་པོ་ཞིག་ནི་བཙོན་འཇུག་བྱས་ཤིང་། གཞན་དག་གིས་ཕྱི་རྒྱལ་དུ་སྐྱབས་བཅོལ་བྱས། ད་ལོའི་ཁྲིམས་འཆར་བགྲོ་གླེང་གི་སྐབས་འདིར་ངོ་རྒོལ་ལས་འགུལ་གཅིག་ཀྱང་བྱུང་མེད་པར་བཤད།